ཨོ་ཡ། ད་དེ་ནས་ད་ལྟ་ང་ཡོད་ས་འདི་ས་ཆ་ག་བ་རེད་ཟེར་ན། ད་དིང་རི་རྫོང་རོང་ཤར་ཤང་གི་འདི་གྲོང་ཚོ་འདི་ལ་སྟག་ཚང་གྲོང་ཚོ་ཟེར་འདུག་བ། ཨོ་ད་སྟག་ཚང་གྲོང་ཚོ་གི་ཡ་རིའི་སྒང་ཅིག་རེད་འདི། ཨོ་དེ། ད་རིའི་སྒང་འདི་ལ་དེང་སང་དེ་ལུང་པ་གི་ག་རེ་ཟེར་བ་རེད་ཟེར་ན་ལོ་ལོ་དགོན་བདག་ཟེར་བ་རེད་དེ། ཨོ་འདི་རེད་ས་ཆ་དེ། ད་འདི་མ་ལོ་རྒྱུས་བརྟག་དཔྱད་འདྲ་བོ་བྱས་ཡོང་བ་ཡིན་ན། རྗེ་བཙུན་མི་ལ་རས་པ་དང་ད་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཨོ་རྗེ་བཙུན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་དེ་ལོ་རྒྱུས་དེ་ཨོ་ག་ནས་ཡོང་དགོས་རེད་ཟེར་ན། ད་རྗེ་བཙུན་གྱི་རྣམ་ཐར་མང་པོ་ཡོད་རེད་བ། རྗེ་བཙུན་གྱི་རྣམ་ཐར་མང་པོ་ཞེ་པོ་ཅིག་ཡོད་རེད། དེ་རྣམ་ཐར་དེ་ཚོ་གཅིག་གི་ནང་ལ་མི་གསལ་བ་གཅིག་གི་ནང་ལོགས་གསལ་བསྡད་པ། ད་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ད་ལྟ་དེ་རྣམ་ཐར་ནང་ལོགས་ལ་དེ་རྣམ་མགུར་ཟབ་མོ་ཟེར་ཡ་འདྲ། རྣམ་མགུར་ཟབ་མོ་དེ་ལ་རྒྱས་བསྡུས་གཉིས་ཡོད་རེད། དེ་ཚོ་ནང་ལོགས་ལ་དེ་གཅོང་རོང་འཕྲིན་ཟེར་བྱས་ཀྱི་ནང་ལོགས་ལ་དེ་སྐད་ཆ་དེ་ཡོང་གི་ཡོད་རེད། ད་དེ་རྣམ་ཐར་མཛོད་ནག་མ་ཟེར་གྱི་ཡོད་རེད། ད་དེ་རྗེ་བཙུན་གྱི་རྣམ་ཐར་མགུར་ཕམ་མི་འདྲ་བ་ཅིག་ད་200་ལྷག་ཙམ་གྱི་ནང་ལོགས་ལ་ཆ་ཚང་ཤོས་རེད། འོ་དེ་འདྲས་གསུངས་ཤག་མཛོད་ནག་མ་ཟེར་བ་རེད། དེ་མི་ཀོང་པོ་རྩེ་ལ་སྒང་གི་མཛོད་ནག་ནང་ལ་བཞག་ཞིག་འདུག་དེ་མཛོད་ནག་མ་ཐོགས་སོང་། ད་དེའི་ནང་ལོགས་ལ་དེ་ཁ་གསལ་པོ་འཁོད་དེ་ཡོད་རེད། རྗེ་བཙུན་རིན་པོ་ཆེ་འདི་ནི་ར་སྟོད་རྒྱལ་གྱི་ཤེལ་རི་ལ་ཕེབས། རྒྱལ་གྱི་ཤེལ་རི་ནས་དེ་ནས་སྐྱིབས་ལུང་ལ་ཕེབས། སྐྱིབས་ལུང་ལ་དེ་ནས་སྐྱིབས་ལུང་ངན་སོང་ཆོས་སྐུ་དེ་ཚོ་མཇལ། དེ་ནས་མདོ་ཁྲ་ལ་ཕེབས། འོ་ཡ། མདོ་ཁྲ་ལ་ཕེབས་ནས་དེ་ནས་ཅོག་རོ་འབྲིང་མཚམས་མཚོ་སྔ་ཐེག་ཆུང་ལ་ཕེབས། མཚོ་སྔ་ཐེག་ཆུང་ལ་ཕེབས་པའི་སྐབས་སུ་དེ་ནས་ད་དེ་ལུང་པའི་མི་ཚང་མ་དེ་བ་ཅིག་ལྷག་པར་དུ་དེ་ནས་བུ་མོ་ལྔ་རྗེ་བཙུན་རིན་པོ་ཆེ་ལ་མཇལ་བ་ཡོང་། དང་པོ་ཚོང་ཁམས་འདྲ་བོ་བྱས། དེ་ནས་རྗེ་བཙུན་གྱི་སློབ་མ་གྱུར་སོང་བ། ད་རྣམ་ཐར་ཡོངས་གྲགས་ནང་རེད། མཚོ་སྔོན་རས་ཆུང་མ། ཨོ་རྗེ་བཙུན་གྱི་སློབ་མའི་ནང་ལ་རས་ཆུང་མ་ཟེར་ད་ཚང་མས་ཧ་གོ་རེད། དེ་ཁ་ཤས་འབྲིང་མཚམས་ཟ་ཟེར། ད་དེ་ནས་རྗེ་བཙུན་མཇལ། དེ་ནས་རྗེ་བཙུན་གྱི་སྐུ་མདུན་ལ་ཆོས་ཞུ། ད་དེ་འདྲས་ཀྱི་རྣམ་ཐར་ཡོད་རེད་བ། ད་དེ་མཛོད་ནག་གི་ནང་ལ་ད་ཁ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ནས་ཅོག་རོ་འབྲིང་མཚམས་ནས་མཇལ། དེ་ནས་ཐུན་མོང་གི་ཆོས་དེ་ཚོ་གནང་། དེ་ནས་དྲིན་གྱིས་འོ་ཡ་ལོ་སྟོན་དགོན་པ་ལ་ཕེབས་རེད། དེ་གསུངས་པ་རེད། ད་དེ་དྲིན་ལུང་པ་ནས་བརྟག་དཔྱད་བྱེད་ཡོང་དུས་ད་འདི་ག་རང་ཆགས་བསྡད་ཡོད་རེད། ལོ་ཐོ་དེ་ཚོ་ས་ཆ་འདི་མ་གཏོགས་མི་འདུག་ང་ཚོ་ཡར་མར་རྩད་གཅོད་བཏང་བཏང་བ་རེད་བ། འོ་དེ་ནང་ལ་ཕེབས་ནས་དེ་ནས་རས་ཆུང་མ་ལ་ནཱ་རོ་ཆོས་དྲུག་གི་དང་པོ། འོ་དེ་གཏུམ་མོ་བདེ་དྲོད་རང་འབར་ཟེར་རེད་བ། འོ་གཏུམ་མོ་གི་སྒོམ་དེ་གནང་བ་རེད། སྒོམ་དེ་གནང་ཡོང་དུས་རས་ཆུང་མ་གི་སྒོམ་དུས་ཞག་པོ་གསུམ་གི་ནང་ལ་དེ་ནས་རྟགས་མཐོང་ཡོང་རེད། འོ་ཡ་གཟུགས་པོ་ལ་དེ་ད་གཏུམ་མོ་གི་སྒོམ་པའི་གི་དྲོད་ཀྱི་ཡོན་ཏན་དེ་ཚོ་མཐོང་ནས། འོ་དེ་འདྲས་བྱུང་ནས་དེ་ནས་རས་གུར་གོང་དུ་འགྲིག་བསྡད་པ་བྱུང་བ་རེད་བ། རས་ཆུང་མ་ཚོ་ཐོག་རེད་བ། འོ་དེ་ཞག་པོ་གསུམ་གི་དེ་ནས་རྟགས་མཐོང་ཡོང་རེད། དེ་རྟགས་མཐོང་ཡོང་དུས་དེ་ནས་གཞན་དག་དེ་ཁ་ཤས་ངོ་མཚར་བྱུང་བ་རེད། འོ་དེ་མགྱོགས་པོ་དེ་འདྲས་ཤིག་རྟགས་མཐོང་ཡོང་གི་འདུག་ཟེར་དེ་འདྲས་ཞུ་དུས། འོ་དེ་གཏུམ་མོ་དེ་སྒོམ་པ་ཡིན་ན་སུས་སྒོམ་ན་རྟགས་མཐོང་བ་རེད། དེ་ལྷག་པར་དུ་དེ་བུ་མོ་གི་དེ་འདྲས་སྒོམ་ཡོང་དུས་དེ་དམིགས་བསལ་གྱི་དེ་དྲོད་རྟགས་མཐོང་ཡ་དེ་མགྱོགས་ཀྱི་རེད། འོ་དེ་གསུངས་པ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་ནས་ཆོས་དྲུག་གི་གཏུམ་མོ་སྐོར་དེ་ཆ་ཚང་གནང་ནས་དེ་ཡོན་ཏན་དེ་ཚོ་སྐྱེས་ནས། དེ་ནས་མར་དེ་དྲིན་གྱི་ད་དྲིན་སྟེང་མ་གི་བར་ནུབ་རེད་བ། ཁྱུང་ལུང་ལ་ཕེབས་ནས། དེ་ཁྱུང་ལུང་ནས་ཆོས་དྲུག་ཆ་ཚང་གནང་། འོ་ད་དེ་འདྲས་བྱས་པ་རེད་ཟེར། འོ་ད་འདི་ནང་ལོགས་ལ་ཁ་གསལ་པོ་འཁོད་བསྡད་འདུག་མཛོད་ནག་པའི་ནང་ལོགས། ད་དེའི་རྗེས་ལ་རྗེ་བཙུན་སྐུ་མདུན་ལ་ཡུན་རིང་པོ་བཞུགས། འདིར་རྗེ་བཙུན་མྱ་ངན་ལས་འདས་པའི་རྗེས་ལ་རས་ཆུང་མ་དེ་ཡར་ཀླུང་ནང་ལ་ཕེབས། རྗེ་བཙུན་རས་ཆུང་པ་མཇལ། དེ་ནས་གནམ་མཚོ་སེ་མོ་དོ་ལ་ཕེབས། གནམ་མཚོ་སེ་མོ་དོ་ལ་ལོ་11་བསྒོམས་ནས་དེ་ནས་མཁའ་སྤྱོད་ལ་གཤེགས་སོང་། འཇའ་ལུས་མཁའ་སྤྱོད་ལ་གཤེགས་སོང་རེད། རྗེ་བཙུན་གྱི་སློབ་མ་རྣལ་འབྱོར་མ་ཟེར་དགོས་རེད་བ། གྲུབ་ཐོབ་25་གི་ནང་ལོགས་ལ་མཁའ་སྤྱོད་ལ་ཕེབས་སོང་བ། འཇའ་ལུས་མཁའ་སྤྱོད་ལ་ཕེབས་སོང་བ་ལྔ། ལྔ་གི་ནང་ལོགས་ལ་རས་ཆུང་མ་དེ་གཅིག་རེད་བ། ད་དེ་རྗེ་བཙུན་གྱི་རྣམ་ཐར་རས་ཆུང་མ་གི་རྣམ་ཐར་དེ་ཚང་མའི་ནང་ད་གནས་འདི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ད་རྗེ་བཙུན་རིན་པོ་ཆེ་འདི་ན་བཞུགས་པ་ལ་བརྟེན་ནས་དེ་ནས་ཕྱིས་སུ་འདི་ན་ཨ་ནེ་དགོན་པ་དེ་འདྲ་བྱུང་། དེ་འདྲ་བྱུང་འདུག་བ། ད་གིན་དེ་སྤོ་ལགས་གསུངས་འདུག་བ། ཕྱིས་སུ་འདི་ན་སྟག་ཚང་མཚམས་པ་རིན་པོ་ཆེ་ཟེར་འདུག་དཔེ་ཡང་གྲུབ་ཐོབ་དཔེ་མི་སྲིད་ལ་ཅིག་དཔེ་ངོ་མཚར་ཆེན་པོ་ཞེ་པོ་ཅིག་བྱུང་རེད་གསུངས་འདུག་བ། འོ་དེ་སྐབས་རེ་ཁོང་འདི་ན་བཞུགས། སྐབས་རེ་མཇལ་ཁ་གནང་། སྐབས་རེ་འདི་ན་ཕྱག་དཔེ་གཟིགས། འོ་དེ་སྐབས་རེ་བླ་མ་མཇལ་བ་ཡོང་དུས་ཡང་བླ་མ་མཇལ་ཡ་འདུག་ཟེར། ཡང་དངོས་སུ་མཇལ་བ་སོང་དུས་ཡང་བླ་མ་མཇལ་ཡ་མེད་པ་ཡིན་གསུངས་པ་དེ་འདྲའི་ངོ་མཚར་ཅན་ཆེན་པོ་ཅིག་བྱུང་། ཕྱིས་སུ་འདི་ན་ཡང་སྒྲུབ་པ་ཉམས་ལེན་བྱེད་མཁན་དེ་འདྲ་བྱུང་གསུངས་པ། ད་ད་ལྟ་འདི་གཡས་གཡོན་དེ་ན་དེ་སྒྲུབ་ཁང་ཤུལ་མང་པོ་འདུག་བ། ད་དུས་ཚོད་གཅིག་ལ་འདི་ན་བསྟན་པ་ཞེ་པོ་ཅིག་རྒྱས་པའི་གི་རྟགས་རེད་བ། ད་མར་ནུབ་ལ་བྱས་ན་དེ་རེད། དྲིན་ཆུ་བར། ད་གནས་མཇལ་བ་འགྲོ་མཁན་ཡིན་ན་འདི་སྟག་ཚང་སླེབས་པ་ད་དེ་སྒང་དེ་ན་འོ་དེ་སྒྲུབ་ཕུག་དེ་ཡོད་པ། ལོ་ལོ་དགོན་བདག་ཟེར་ས་དེ་ན་རྗེ་བཙུན་གྱི་རྣམ་ཐར་ནང་གསལ་བཞག་པ་གི་འོ་དྲིན་གྱི་ལོ་སྟོད་དགོན་པ་ཟེར་དེ་ཏག་ཏག་འདི་རེད་ད་རེད། ད་འདིའི་མདུན་དེ་ཟ་ལུང་རེད། ཟ་ལུང་གི་ནང་ལོགས་ལ་ཡང་གུ་རུ་རིན་པོ་ཆེ་གི་སྒྲུབ་ཕུག་ད་དེ་འདྲ་མང་པོ་འདུག་བ། འདི་གཡས་གཡོན་ལ། དེ་ནི་ཟ་ལུང་དགའ་ལྡན་ཀུན་བཟང་རྩེ་ཟེར་ཡོད་རེད། འདི་དགོན་པ་གཅིག་འདི་ནང་ལོགས་དེ། ད་དེ་ཡང་དུས་ཚོད་གཅིག་ལ་འབྲི་གུང་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་སྤང་ཐང་འདྲ་བོ་དེ་འབྲི་གུང་ངེས་དོན་རྒྱ་མཚོ་ཡོངས་འཛིན། འོ་ད་ལྟ་དྲིན་གྱི་ཚེ་རིང་མའི་གི་བསྐང་གསོ་མཛད་མཁན་དེ་ཁོང་གིས་བརྩམས་བཞག་ལས་གསེར་ཁང་མ་ཡན་ལག་བདུན་པ་གི་ཁྲིད་ཅིག་ཡོད་རེད། དེ་གི་པར་ཤིང་ནང་ལོགས་ལ་ཟ་ལུང་དགའ་ལྡན་ཀུན་བཟང་རྩེ་ནས་བརྐོས་སུ་ཡོད་རེད། དེ་ནས་འབྲི་གུང་སྐྱབས་མགོན་གདན་རབས་35པ་གི་ལ་གཅིག་གི་དཀར་ཆག་རྒྱ་ཆེན་པོ་གསུངས། ལ་གཅིག་དང་བྲིས་གཉིས་ཀ་གི་ལོ་རྒྱུས་ཀྱི་དཀར་ཆག་ཅིག་གསུངས་ཡོད་རེད། ཉུང་ངུ་རྣམ་གསལ། དེ་གི་པར་ཤིང་གི་མཇུག་ལ་ཡང་ཟ་ལུང་དགའ་ལྡན་ཀུན་བཟང་རྩེ་ལ་པར་དེ་བརྐོས་སུ་ཡོད་རེད། ད་དེ་སྔོན་མ་ག་ན་ཡིན་ན་བསམ་བྱུང་། དེ་ལུང་པ་འདིའི་ནང་ལ་རེད་འདུག་བ། འོ་ད་དེ་ཚོ་ཁོར་ཡུག་གི་ལོ་རྒྱུས་འདྲ་བོ་དེ་ཤེས་དགོས་རེད་བ། ང་ཚོ་འདི་ཁོར་ཡུག་ག་འདྲ་ག་འདྲ་ཡོད། ད་དེ་ནས་འདི་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ཀྱི་ནང་ལོགས་ལ་ད་གལ་འགངས་ཆེ་ཤོས་གཅིག་ཆགས་རེད། ད་ང་ཚོ་ཕྱིས་སུ་ལོ་རྒྱུས་ལ་ཞིབ་འཇུག་མ་བྱས་ཕྱིན། རྣམ་ཐར་རོབ་ཙམ་རོབ་ཙམ་ཤེས་འདི་ངས་ཀྱི་ད་ལྟ་གཙང་སྨྱོན་ཧེ་རུ་ཀ་གིས་མཛད་བཞག་པའི་གི་རྗེ་བཙུན་མགུར་འབུམ་ནང་དེ་ནས་དེ། སྒྲུབ་གནས་28གསུངས་བཞག་རོ། ཕྱིའི་རྫོང་དྲུག་ནང་གི་རྫོང་དྲུག་གསང་བའི་རྫོང་དྲུག་ཟེར་ཡ་འདྲ་བོ་དང་དེ་གཅིག་པུ་ཁས་ལེན་འདུག་བ། དེ་མ་གཏོགས་རྗེས་ཀྱི་དེ་གཞན་དག་དེ་འདྲ་ཡོད་རེད་ཟེར་དུས་དེ་ཁས་ལེན་ཡོད་མ་རེད། ད་དེ་ནོར་སོང་བ་རེད། དེ་དེའི་ནང་ལོགས་གཙང་སྨྱོན་ཧེ་རུ་ཀ་གིས་ཁ་གསལ་པོ་གསུངས་བཞག་རེད། ཡོངས་སུ་གྲགས་པའི་གི། འོ་དེ་28དེ་རེད། ད་དེ་མ་ཡིན་པའི་གི་ད་ཅིག་ཕུག་པ་དང་ཕུག་ཕྲན་དང་སྒྲུབ་གནས་མང་པོ་གསུངས་འདུག་སྐད་ཆ་དེ་གོ་བ་ལེན་དགོས་རེད་བ། མང་པོ་ཡོད་ཟེར་དུས་ད་འདི་ཚོ་ཚང་མ་དེའི་ཁོངས་སླེབས་སོང་རེད། དེ། གཡུང་སྟོན་ཞི་བྱེད་རས་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ། རྗེ་བཙུན་གྱི་སྒྲུབ་གནས་116གི་མཚན་འཁོད་དེ་ཡོད་རེད། འོ་དེ། ད་དེ་མིན་པའི་གི་ད་དུང་། རྣམ་ཐར་གཞན་དག་གཞན་དག་བལྟས་ཡོང་དུས་དེ་ལྷོ་གྲོ་བོ་ལུང་ནས་བྱས། བླ་མ་རྔོག་པ་གི་གདན་ས་ནས་བྱས། དེ་ནས་རྗེ་བཙུན་གྱི་དེའི་གོང་གི་བླ་མ་དེ་འདྲ་མཇལ་ས་ནས་རྩིས་རྒྱབ་དུས་སྒྲུབ་གནས་150ལྷག་ཙམ་ཡོད་རེད་བ། ང་ཚོ་ཧ་གོ་ས་ལ་ད་འདི་ཐད་ན་50 51 52ཆགས་འགྲོ་རེད། འོ་དེ་སྔོན་མ་དེ་མང་ཆེ་བ་དེ་དེ་ཐང་ཀ་ལྔ་ཐང་དེ་ནང་ལ་ཆ་ཚང་བྲིས་ཡོད་རེད་ད། དེ་ནང་འདི་ཚུད་ཐུབ་མ་རེད། ང་ཚོ་དེ་སྐབས་དེ་དུས་ཧ་མ་གོ་རེད། འོ་ཡ། ཡིན་ན་གང་ཐུབ་ཐུབ་དེ་བྱས། ད་ང་ཚོ་རྗེས་སུ་དེ་ཚང་མ་གི་རྗེ་བཙུན་གྱི་རྣམ་ཐར་དོ་སྣང་བྱེད་མཁན་ཡིན་ན་རེད། ད་རོང་ཤར་རེད། དེ་བྲིན་གྱི་ལུང་པ་གི་ལོ་རྒྱུས་དོ་སྣང་བྱེད་མཁན་ཡིན་ན་རེད། འོ་དེ་ད་དེ་འདི་གི་དགོན་པ་དེ་ལོ་རྒྱུས་དེ་རྗེ་བཙུན་རིན་པོ་ཆེ་དང་འབྲེལ་བ་ཡོད་པ། དེ་རྗེ་བཙུན་རིན་པོ་ཆེ་གི་རས་ཆུང་མ་རྗེས་སུ་ཟིན་པ་ཡིན། དེའི་རྗེས་སུ་འདི་ན་ཨ་ནེ་དགོན་པ་བྱུང་བ། དེ་ནས་སྟག་ཚང་མཚམས་པ་རིན་པོ་ཆེ་ཟེར་ཡ་འདྲ་བོ་དེ་འདྲའི་བླ་མ་རྩ་ཆེན་དེ་འདྲ་མང་པོ་བཞུགས་ས་ཡིན་པ། འོ་ད་དེ་འདྲ་ཤེས་ན། དེ་ནས་གནས་ཀྱི་ལོ་རྒྱུས་ཤེས། གནས་ཀྱི་ཡོན་ཏན་ཤེས། དེ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ཚོགས་བསགས་སྒྲིབ་སྦྱང་ཟེར་ན་རེད། རིག་གནས་ཟེར་ན་རེད། འོ་དེ་ཚོ་ཡག་པོ་ཅིག་ཧ་གོ་རེད་བ། ཆ་ཚང་པོ། འོ་ད་དེ་འདྲས་ཅིག་ཡིན།